འོ་དྲ་གྲོགས་ཟླ་བ་འོད་ཟེར་ལགས་ཀྱིས་གསུང་བཤད་གནང་བ་ལ་བཀའ་དྲིན་ཆེ་ཟེར་བ་དང་། དེ་ནས་ད་ཁོང་གིས་བཀའ་འདྲི་གཉིས་གནང་ཡོད་པ་དེ་ལ་ལན་ཟིག་གི་ཚུལ་དུ་ཚིག་གཉིས་ཞུ་རྒྱུ་ཡིན། ཐོག་མ་དང་པོ་དེ། ངས་དེབ་འདི་མོ་ཟིག་བརྩམས་པའི་དགོས་པ་ཆི་ཟིག་རེད། འོ་དེ་གསུང་གི་ཡོད་ས་རེད། ད་དགོས་པ་ཆི་ཟིག་རེད་ཟེར་ཡོང་དུས་གི། ད་དམིགས་བྱ་འདྲ་བོ་དང་རེ་བ་འདྲ་བོ་དེ་ད་རྣམ་གྲངས་གསུམ་བརྒྱབ་ཡོད། རྣམ་གྲངས་གསུམ། རེ་བ་རྣམ་གྲངས་གསུམ་གཅིག་དང་དེ་ནས་བློས་གཏོང་གཅིག་ད་དེ་འདྲ་ཟིག་བཤད་ན་འགྲིག་ས་མ་རེད། འོ་ད་ཆི། ཨོ་ཡ། ད་རེ་བ་རབ་དེ་ད་དེ་རེ་བ་རབ་ཟེར་དགོས་ན་དེ་ཡང་དེ་འདི་དང་པོ་འཇོག་དགོས་གི་ན་གཉིས་པ་འཇོག་དགོས་གི་ན་མི་ཤེས་གི། ད་ནི་གང་ལྟར་གཅིག་དེ། ད་ངས་འདི་ལ་བརྟེན་ནས་འཛམ་གླིང་ན་ཡོད་པའི་འགྲོ་བ་མི་ཡོངས་སུ་རྫོགས་པ་གི་ངག་ནས་འདོན་པའི་གི་སྒྲ་ཡོང་སྟངས་དེ་ལ། སྒྲ་འདོན་སྟངས་དེ་ལ། འགྲེལ་བཤད་གསར་བ་ཟིག་རྒྱག་ཐུབ་གི། ད་ལྟ་ཡོད་བཞིན་པའི་IPA་ཟེར་བ་ཅིག་གི་ད་རྒྱལ་སྤྱིའི་སྒྲ་རྟགས། རྒྱལ་སྤྱིའི་སྒྲ་རྟགས། International Phonetics Agency ཡིན་ན་ཅིག་ཟེར་གི་རེད། ད་དེ་ཨེ་རེད་བ་དེ་མོ་ཟིག་བྲིས་བཞག་འདུག་ཡིན་ན་ཡང་ད་གང་ལྟར་མདོར་བསྡུས་ན་རྒྱལ་སྤྱི་གི་ད་སྒྲ་མཚོན་བྱེད་གི་ད་དཔེ་རིས་ཟིག་ཡོད་པ། དེ་ཡི་མཚོན་བྱེད་ལས་ལོགས་སུ་དེ་དང་སྒོ་མི་གཅིག་པ། འགྲེལ་བཤད་རྒྱབ་སྟངས་མི་གཅིག་པ། འོ་དེ་འདྲའི་ཞིག་ད་འཛམ་གླིང་ཡོངས་ཁྱབ་ལ་ཁྱབ་ཐུབ་པའི་དེ་འདྲའི་ཞིག་འགྲེལ་བཤད་རྒྱབ་ཐུབ་གི། དེ་ནས་ད་དེ་དང་པོ་འཇོག་དགོས་ན་གཉིས་པ་འཇོག་དགོས་གི་ན། དེ་ནས་རེ་བ་གཞན་པ་གཅིག་དེ། ད་ངས་འདི་བརྩམས་པ་ལ་བརྟེན་ནས་གལ་སྲིད་མི་སུ་གི་ཡིན་ན་ཡང་འདིའི་ནང་ལོགས་ལ་བཤད་པ་དེ་ཚོ་སྦྱངས་ནས། དེ་ནས་ད་གང་ལྟར་བྱ་བ་ལེགས་འགྲུབ་ཚང་མ་བྱུང་བ་ཡིན་ན། ད་ལྟ་བཤད་པ་ནང་བཞིན་རེད། འགྲོ་བ་མི་གི་ངག་ནས་བྱུང་བའི་སྒྲ་ཐམས་ཅད་ལ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་ན། འགྲོ་བ་མི་གི་ངག་ནས་བྱུང་བའི་སྒྲ་ཐམས་ཅད་ལ་ངོས་འཛིན་གསལ་བོ་ཟིག་བྱེད་ཐུབ་ཀྱི་ཡོད་ན། དེ་ནས་ད་ལྟ་ང་རང་ཚོ་གི་བོད་ཆོལ་ཁ་གསུམ་གི་སྐད་རིགས་མི་གཅིག་པ་ཡོང་བསྡད་པ་འདི་ཡང་མཐར་གཏུགས་ན་ཡི་གེ་ཀློག་སྟངས་མི་གཅིག་པ་ལ་ཐུག་བསྡད་ཡོད་པ་རེད། ཡི་གེ་ཀློག་སྟངས་མི་གཅིག་པ་ཟེར་བ་དེ་ཡང་མཐར་གཏུགས་ན་སྒྲ་འདོན་སྟངས་མི་གཅིག་པ་ལ་ཐུག་པ་རེད། དེ་འདྲའི་བྱས་དུས་ཀྱི་སྒྲ་འདོན་སྟངས་མི་གཅིག་པ་དེ་ཚོ་གང་དང་གང་ཡོད་པ་དེ་དག་རེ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 ་བཞིན་དུ་ཐ་སྙད་བརྡ་དང་ཐ་སྙད་སྦྱར་ནས་ངོས་འཛིན་ཐུབ་པ་ཞིག་ཡོང་གི་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་དེ་བརྒྱུད་ནས། ཨོ་ཡ། དེ་བརྒྱུད་ནས། དེ་ནས་ད་ང་ཚོ་བོད་ལ་སྤྱི་སྐད་ཅིག་འབྱུང་རྒྱུར། སྤྱི་སྐད་ཅིག་འགྲུབ་རྒྱུར། ཕན་ཐོགས་བླ་ན་མེད་པ་ཞིག་སྒྲུབ་ཐུབ་ཨེ་ཡོང་བསམ་པའི་རེ་བ་དེ་ཡིན། ཨོ་རེ་བ་གཉིས་པ་ཟེར་ན་འདྲ། ད་དང་པོ་ཟེར་ན་འདྲ། ཨོ་དེ་གཅིག་དེ་ད་རིམ་པ་འདྲ་བོ་གཅིག་དེ་དེ་ཡིན། རིམ་པ་དང་པོ་གཞན་པ་དེ་ད་གིན་གོང་དུ་ཞུས་པ་དེ་རེད། དེ་ནས་ད་རིམ་པ་དམའ་ཤོས་དེ། ཡང་ན་ད་འགྱུར། ཕན་ཐོགས་ངེས་ཤིང་རྟག་པ། འགྲུབ་ངེས་ཤིང་རྟག་པ། ང་རང་གི་ཡིན་ན་དེ་ཅིག་ངའི་ལས་ཀ་འདི་ཡོངས་སུ་རྫོགས་པ་མཇུག་ཟིན་པ་ཡིན་ན་ད་དེ་ད་མི་ཐུབ་རྒྱུ་ཟིག་མ་རེད་བསམ་བསམ་གི་དེ་རེ་བ་ད་དམའ་ཤོས་ཟེར་རྒྱུ་ར། ད་ཅིག་རེ་བ་ལག་ནང་ན་ལོན་ཐུབ་ཤོས། ལོན་ཐུབ་པར་རེ་བ་ཆེ་ཤོས་འདྲ་བོ་དེ། ང་ཚོ་བོད་ལ་དག་ཡིག་ཚད་ལྡན་ཞིག་འགྲུབ་པར་ཕན་ཐོགས་འབྱུང་གི་རེད། དེ་ཟེར་དུས་ཙམ་པ་ང་ཚོའི་བོད་ཀྱི་ཆོལ་ཁ་གསུམ་གྱི་ལུང་ཚན་སོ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 ་གི་ཡི་གེ་ག་འདྲ་ཞིག་ལ་སྒྲ་གདངས་ག་འདྲ་ཞིག་འདོན་གྱི་ཡོད་པ་དེ་གི་མཚོན་བྱེད་ཀྱི་སྒྲ་ཡི་གཟུགས་རིས། སྒྲ་རྟགས། སྒྲ་ཡི་རྟགས། སྒྲ་ཡི་མཚོན་རིས། འོ་ད་དེ་འདྲའི་གསར་བ་ཅིག་བཟོ་ཐུབ་ཀྱི་རེད། འོ་ད་རེ་བ་འདྲ་བོ་དེ་འདྲ་ཞིག་བརྒྱབ་ཡོད་ཟེར། རེ་བ་གསུམ་དེ། དེ་ནས་ད་གིན་ཆི་ཟིག་ལ་གཅིག་ཟིག་བཞག་ད་ཚིག་གསར་བ་བཟོ་གི་བྱེད་ཀྱིན་བློས་གཏོང་གཅིག་ཟིག་ན། བློས་གཏོང་གཅིག་དེ་ད་ངས་ད་ང་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས། རང་གི་སྐད་དང་རིག་གཞུང་ལ་དགའ་མཁན་ཞིག་ཡིན་པའི་ཆ་ནས། རང་གི་སྐད་དང་རིག་གཞུང་དེ་ཉིན་རེ་ཉིན་རེ་བཞིན་དུ་ཉམས་པའི་ཕྱོགས་སུ་འགྲོ་བཞིན་ཡོད་པའི་གི་སྣང་ཚུལ་ཞིག་ཡོད་པའི་ཆ་ནས། དེ་ལ་མི་བཟོད་པའི་གི་བསམ་བློ་ཞིག་ཀྱང་ཡོད་པའི་ཆ་ནས། ང་ཚོ་མང་པོ་ཞིག་བཤད་གི་ཡོད་པ་རེད། ང་ཚོ་མང་པོ་ཞིག་བཤད་གི་ཡོད་པ་རེད་དེ། ཡིན་ན་ཡང་བཤད་པ་ལྟར་དུ་ལག་ལེན་ལ་འདེབས་དགོས་པ་དེ་ཡང་གལ་ཆེན་པོ་ཆགས་གི་ཡོད་པ་རེད། དེ་འདྲ་ཡིན་དུས་གི་ལག་ལེན་ལ་འདེབས་པ་ལ་ད་འདི་རིགས་བྱེད་དགོས་གི་འདུག་འདི་རིགས་བྱེད་དགོས་གི་འདུག་ཟེར་བ་ཙམ་ཞིག་མ་ཡིན་པར། རང་ཉིད་ཀྱི་སེམས་ལ་ག་རེ་བྱེད་དགོས་གི་འདུག་བསམ་པ་དེ་ལག་ལེན་ལ་བཏབ་པ་ཡིན། ལག་ལེན་ལ་བཏབ་པ་དེ། དེའི་ལག་ལེན་ལ་བཏབ་ནས་སྡུག་དཀའ་ལས་ད་ཆི་མོ་ཟིག་རྒྱག་དགོས་བྱུང་བ་ཡིན་ན། དེའི་གི་རིན་པ་དེ་ངས་སུ་གཅིག་ལ་ཡང་འཁོན་འདྲ་མི་བྱེད། དེ་ང་རང་གི་ད་སོ་སོ་གཅེས་པར་སྙིང་ནས་གཅེས་པའི་གི་ད་བོད་མི་རིགས་ཀྱི་སྐད་དང་ཡི་གེ་ལ་ཕུལ་བའི་ལེགས་སྐྱེས་ཡིན། འདི་དཀའ་ལས་དང་སྡུག་བརྒྱབ་པ་འདི་གི་གྲུབ་འབྲས་སྨིན་སོང་ན་རབ་དང་ལྷ་རེད། དེ་མ་བྱུང་ན་ཡང་ང་ལ་འགྱོད་པ་མེད། ངས་ང་རང་གི་བྱེད་དགོས་པ་དེ་བྱས་པ་ཡིན། འོ་དེ་འདྲས་ཞིག་བྱེད་པའི་ཆེད་དུ་ངས་དེབ་དེ་བྲིས་པ་ཡིན་ཟེར། ད་དེ་ངས་འདི་འདྲས་བཤད་ཀི་འདུག་ན་ཅིག་འབོར་ཤོབ་རེ་ཆགས་ཡོང་གི་འདུག་ད་འབོར་ཤོབ་དངོས་གནས་དྲང་གནས་མིན། ལྷག་བསམ་རྣམ་དག་ཟེར་ན་འགྲོ་སེམས་གཏིང་ནས་དེ་མོ་ཟིག་དྲན་གི་ཡོད། འོ་དེ་རེད། འོ་དེ་ནས་དྲི་བ་གཉིས་པ་དེ་རེད། ད་དྲི་བ་གཉིས་པ་དེ་ད་བཤད་སྟངས་ཟིག་གི་ཐོག་ནས་ཡང་གོ་ནོར། ད་ངས་བཤད་མ་ཤེས་པ་ལ་དེ་ནས་བྱུང་བར་ངོས་ལེན་བྱེད་གི་ཡིན། གང་ལྟར་མི་ལྟར་གོ་ནོར་ཟིག་ཐེབས་བསྡད་ཡོད་པ་དེ་རེད། ད་ངས་ག་རེ་བཤད་གི་ཡོད་རེད་ཟེར་ན། སྒྲ་གི་ད་བཤད་སྟངས་སྤྱིར་བཏང་ནས་ས་སྐྱ་བསོད་ནམས་རྩེ་མོ་གི་བཤད་སྟངས་དང་ངའི་བཤད་སྟངས་གཉིས་མི་འདྲ་བ། ཡིན་གི་ཡོད་ན་ཐང་ཡིན་གི་ཡོད་རྒྱུ་རེད་ཟེར་རྒྱུ་མ་གཏོགས་ཡིན་སོ་ཟེར་ཀྱང་དེ་བཤད་གི་མེད། གང་ཡིན་ཟེར་ན་ངས་ས་སྐྱ་བསོད་ནམས་རྩེ་མོ་གི་སྒྲ་ཡི་བྱིས་པ་བདེ་བླག་ཏུ་འཇུག་པའི་གི་དག་ཡིག་ག་རེ་ཟེར་ཡི་གེ་ལག་དེབ་ལ། རྐང་བཙུགས་ནས་དེ་དང་མ་འདྲ་བ་ཞིག་བཤད་དགོས་གི་བསམ་ནས་ཨེ་ཤི་དེའི་བྲིས་གི་བསྡད་ནི་མིན། དེ་བཞིན་དུ་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་རྟགས་འཇུག་སུམ་རྟགས་གཉིས་ཀ་བརྩམས་བཞག་ཡོད་པ་དེའི་ནང་ལོགས་ལ་བཤད་སྟངས་དང་མི་འདྲ་བ་ཞིག་ཨེ་ཤི་དེ་ནས་རང་ཉིད་ཀྱི་མིང་དང་དེ་འདྲའི་གི་ཆེད་དུ་བྲིས་བཞག་པ་དེ་འདྲའི་རྩ་བ་ཉིད་ནས་མིན། ཡིན་པ་ཡིན་ན་ཡང་དེ་གཉིས་དང་མི་འདྲ་བའི་བཤད་སྟངས་དེ་དེ་གཉིས་ཀྱི་བཤད་སྟངས་དང་མ་འདྲ་བ་ཞིག་བཤད་གི་ཡོད། དེ་གཉིས་ཀྱི་བཤད་སྟངས་དང་མི་འདྲ་བ་ཞིག་དེ་གཉིས་ཀྱི་བཤད་སྟངས་དང་མི་འདྲ་བ་ཞིག་ཟེར་བ་དེ་ལ་ཚིག་དེ་ཏོག་ཙམ་ཞིག་ནན་པོ་བྱས་ནས་བཤད་དགོས་ཡ་ཞིག་ཆགས་ཀྱི་འདུག་མ་གཏོགས། མི་ག་འདྲ་ཞིག་ཡིན་པ་ཡིན་ན་ཡང་འགྲེལ་སྟངས་མི་འདྲ་བ་ཞིག་ཡོང་ཆོག་གི་ཡོད་རེད་བ། ད་དཔེར་ན་སུམ་ཅུ་པ་ལ། སུམ་ཅུ་པའི་རྩ་བ་འདི་ལ་སུམ་ཅུ་པའི་གི་འགྲེལ་བ་ད་ག་ཚོད་ཡོད་ཀྱི་རེད། ག་ཚོད་ག་ཚོད་ཡོད་ཀྱི་རེད། རྒྱ་གར་ལོངས་སུ་འགྱོ་ན་མི་ཤེས། དེ་དག་ཐམས་ཅད་ཀྱི་རང་རང་སོ་སོ་གི་འགྲེལ་སྟངས་མི་འདྲ་བ་རེ་འགྲེལ་གི་ཡོད་རེད་བ། འོ་དེ་འདྲའི་བྱས་དུས་ཙམ་པ་དེ་བཞིན་དུ་ངས་ཀྱང་བོད་མི་རིགས་ཀྱི་ངག་ནས་བྱུང་བའི་གི་སྒྲ་དེ་ཚོ་ལ་འགྲེལ་སྟངས་མི་འདྲ་བ་ཞིག་ལྟ་སྟངས་མི་འདྲ་བ་ཞིག་ལ་བལྟས་ནས་བཤད་ཆོག་གི་ཡོད་རྒྱུ་རེད། བཤད་ཆོག་གི་ཡོད་རྒྱུ་རེད། འོ་དེ་བཤད་གི་ཡོད་ཟེར་གི་ཡོད་མ་གཏོགས། ངའི་ངག་ནས་ཡོང་བའི་སྒྲ་འདི་དང་། ཁྱེད་ཀྱི་ངག་ནས་ཡོང་བའི་སྒྲ་འདི་དང་། ཕ་གིའི་ངག་ནས་ཡོང་བའི་སྒྲ་འདི་དང་། དེ་ཚོ་ཚང་མ་ཐམས་ཅད་ལ་མི་འདྲ་བ་མི་འདྲ་བ་རེ་རེ་བྲིས་བྱུང་། ལྟར་ན། བསྟན་བཅོས་མི་འདྲ་བ་གསུམ་ཡོད་ན་དེ་དག་གི་བརྗོད་བྱ་ཡང་མི་འདྲ་བ་གསུམ་ཡོད་པའི་བཟོ་ལྟ་བུ་ཞིག་དེ་འདྲའི་ཆགས་རྒྱུ་གི་ཉེན་ཁ་ཡོད་ནི་མ་རེད། ད་ལྟ་ཁྱེད་ཀྱི་དྲི་བའི་ནང་ལ་གསུངས་པ་ལྟར། དྲི་བའི་ནང་ལོགས་ལ་དྲི་བ་བཀོད་སྟངས་ལྟར་ན། ད་ས་སྐྱ་བསོད་ནམས་རྩེ་མོ་གི་བཤད་སྟངས་གཅིག་ཡོད་པ། དེའི་ནང་ལོགས་ལས་སྒྲ་གི་བཤད་སྟངས་གཅིག་ཡོད་པ། དེའི་སྒྲ་དེ་ཡང་སྒྲ་ལོགས་ཀ་ཅིག་ཡོད་པ་འདྲ་བོ་ཅིག་ངས་ཅིག་བཤད་གི་བསྡད་ཡོད་པ་འདིའི་ནང་གི་བཤད་པའི་སྐབས་ཀྱི་སྒྲ་དེ་ཡང་སྒྲ་མ་འདྲ་བ་ཅིག་ཡང་དེ་དང་སྒྲ་མ་འདྲ་བ་ཅིག་ཡོད་པ་འདྲ་བོ་ཅིག་དེ་དུས་ད་ག་ནང་བཞིན་དུ་ད་ཁྱེད་ཀྱི་ངག་ནས་ཐོན་པའི་ཡང་ཁྱེད་ཀྱི་ཡང་ཅིག་བརྩམས་པ་ཡིན་ན་དེ་འདྲའི་ཞིག་སྒྲ་མི་འདྲ་བ་རྐྱང་རྐྱང་ལོགས་ཀ་ཡོང་གི་ཡོད་པའི་བཟོ་ལྟ་བུ་ཞིག་གི་དེ་འདྲའི་ཞིག་གོ་བ་ལེན་གི་ཡོད་ན་དེ་འདྲ་མ་རེད། ཚང་མ་ཐམས་ཅད་ཀྱི་ས་སྐྱ་བསོད་ནམས་རྩེ་མོའི་ཡང་སྒྲ་གཅིག་ལ་བོད་རང་གི་ངག་ནས་བྱུང་བའི་སྒྲ་དེ་ལ་ཞིབ་འཇུག་བྱེད་གི་ཡོད་རྒྱུ་རེད། མཁས་མཆོག་ཐོན་མི་སམ་བྷོ་ཊ་གིས་ཀྱང་བོད་རང་གི་ངག་ལས་བྱུང་བའི་སྒྲ་དེ་ལ་ཞིབ་འཇུག་བྱེད་གི་ཡོད་རྒྱུ་རེད། ངས་ཀྱང་ང་རང་གི་རྣ་བའི་རིག་པའི་དཔོག་ཚིག་གི་རྣ་བའི་ཉན་ཐོས་ཚིག་གི་བོད་མི་རིགས་ཀྱི་ངག་ལས་བྱུང་བའི་སྒྲ་དེ་ལ་ཞིབ་འཇུག་བྱས་ནས་འགྲེལ་བཤད་ཞིག་བརྒྱབ་པ་ཡིན། དེ་བྱས་དུས་ཙམ་པ་ང་ཚོ་གསུམ་གི་ད་ང་ཚོ་གསུམ་གི་ལབ་དུས་ཙམ་པ། ཁོ་ཚོ་ཁོང་རྣམ་པ་ཚོ་དང་ལྷ་འདུན་མང་རུ་རྒྱབ་འོང་དུས་ཁྱད་མཚར་རེ་ཤོད་གད་མོ་རེ་ཞིག་ཤོར་ཡོང་གི་འདུག་སྟེ། ཡིན་ན་ཡང་ད་གང་ལྟར་འཐམ་ས་གཅིག་ལ་འཐམ་བསྡད་ཡོད། འཇུ་ས་གཅིག་ལ་འཇུས་བསྡད་ཡོད། འཇུ་ས་ཁ་ཁ་མིན། ས་སྐྱ་བསོད་ནམས་རྩེ་མོའི་བསྟན་བཅོས་ཤིག་བརྩམས་ཡོང་དུས་ད་ཚོ་སྒྲ་གསར་བ་ཅིག་ཐོན་ཡོང་བ་དང་། ངའི་བསྟན་བཅོས་ཤིག་བརྩམས་ཡོང་དུས་ད་ཚོ་སྒྲ་གསར་བ་ཅིག་ཐོན་ཡོང་བ་དེ་འདྲས་མ་རེད། ངས་བཤད་གི་ཡོད་པ་དེ་ཡང་སྒྲ་ད་ག་རང་རེད། ཁོང་རྣམ་པ་ཚོས་གསུང་གི་ཡོད་པ་དེ་ཡང་སྒྲ་ད་ག་རང་རེད། ཡིན་ན་ཡང་མི་འདྲ་བའི་ཁྱད་པར་ཡོད་རྒྱུ་རེད། ཡོད་སྲིད་པ་རེད། ཕྱོགས་གཅིག་ནས་དུས་ཚོད་འགྱུར་བའི་ཆ་ནས་ཡང་མི་འདྲ་བའི་ཁྱད་པར་ཡོད་སྲིད་པ་རེད། སྔར་སྔོན་ཆད་ཀྱི་སྐབས་སུ་བོད་མི་རིགས་ཀྱི་ངག་ནས་ཡོང་མི་ཐུབ་པའི་སྒྲ་མང་པོ་ཞིག་དེང་སང་ཡོང་ཐུབ་པ་དེ་འདྲ་ཡོད་སྲིད་པ་རེད། ཡོད་ཆོག་པ་ཞིག་རེད། འགྲོ་བ་མིའི་རྣམ་དཔྱོད་དང་དེ་ནས་རིག་གནས་དེ་མུ་ནས་མུ་མཐུད་དུ་གོང་འཕེལ་དུ་འགྲོ་རྒྱུ་ཞིག་ཡིན་གི་ཡོད་པ། འགྲོ་གི་ཡོད་པ་དེའི་ཐོག་ལ་ང་ཡིན་ན་ཡིད་ཆེས་ཡོད་མ་གཏོགས། ད་ཅིག་སྔོན་མ་ཡིན་ན། རྫོགས་ལྡན་གསར་བའི་དུས་སྐབས་ནས་མ་ར་མ་ར་ཇེ་སྡུག་ཇེ་སྡུག་ག་སོང་བྱུང་། དེང་སང་བར་ཚིག་ཟ་ཚེ་ལོ་10པའི་གནས་སྐབས་ད་མཆོད་འོ་མ་ཧོང་ཟིག་མི་ཤེས་ནི་ཟེར་ན་འདྲ། ད་དབང་བོ་ཇེ་སྡུག་ནས་ཇེ་སྡུག་ག་འགྲོ་གི་ཡོད་པ། དེའི་ཐོག་ལ་ང་ཡང་དོགས་པ་ཡོད་ཟེར། དེ་གང་ལྟར་དོགས་པ་ཡོད་ཟེར་ན་འདྲ། ད་དེ་ཡིན་མིན་ཅི་ག་མི་ཤེས། མིན་ཤག་ཤག་བྱས་ནས་འཇོག་གི་ཡོད། ཚན་རིག་པ་དེ་ཚོའི་བཤད་སྟངས་བཞིན་དུ་ད་གང་ལྟར་སྔར་ནས་སྔར་གྱི་མི་རྣམས་ལས་དེང་སང་གི་མི་རྣམས་རིག་པ་རྣོ་བ་དང་རྣམ་རིག་མྱུར་བ་ཡོད་པ་གི་ཡིད་ཆེས་ཀྱི་ཐོག་ནས་ཡིན་ཤག་ཤག་གི་ཐོག་ནས་ཡིད་ཆེས་ཀྱི་ཐོག་ནས་འགྲོ་གི་ཡོད་ཟེར། དེ་འདྲ་ཡིན་པ་ཡིན་དུས་གི་ དེ་ནས་སྔ་མོ་མི་གི་སྔ་མོ་བོད་པ་གིས་འདོན་མི་ཐུབ་པའི་སྒྲ་མང་བོ་ཞིག་དེང་སང་གི་བོད་པ་གིས་འདོན་ཐུབ་པ་དེ་འདྲ་ཡོད་སྲིད་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་དག་ཀྱང་ཚུད་དགོས་ཀྱི་ཡོད་རེད། ཚུད་དགོས་ཀྱི་ཡོད་པ་ཡིན་ཙང་དེ་དག་ཀྱང་ཚུད་པའི་སྒོ་ནས་གི་དེ་དག་ཀྱང་ཚུད་ཐུབ་པའི་གི་སྒྲ་ཡི་བསྟན་བཅོས་ཤིག་བརྩམ་དགོས་རྒྱུ་ཡང་གནད་འགག་མི་ཆེ་བ་མ་རེད་བསམ་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་འདི་འདྲའི་ཞིག་གི་ལས་ལ་ཞུགས་མཁན་དེ་ད་ང་ཆི་ཟིག་གོ་རུ་ངས་དེ་མོ་ཟིག་ལས་བཞག་ནི་རེད། ད་དེ་འགྲིག་གི་ཡོད་འགྲོ་འགྲིག་གི་མེད་འགྲོ་དེ་ང་གོང་ར་དེ་རི་བོང་ཅོ་ལས་མགོ་མི་མཛའ་བ་ཟིག་རེད་དོ་ནི་ཡིན་ན་མིན་ན་ད་དེ་ནི་གནད་དོན་ལོགས་པ་རེད་བ། འོ་དེ་མ་གཏོགས་ད་ངས་ཁ་པོ་ཆེན་པོ་ཟིག་ཆགས་འགྲོ་གི་འདུག་ད་བཤད་སྟངས་འགྲོ་དེ་མོ་ཟིག་རེད་འཇོག་གི་འདུག་དོན་ངོ་ཐོག་ཡིན་འདྲ་ན་ཡིན་ན་ཡང་ཧུར་རྒྱག་གི་འདུག་པའི་བཟོ་འདྲ་བོ། ཆེ་ཟེ་ཆེ་བརྗོད་ཡེད་གི་འདུག་ཡོད་པའི་བཟོ་ལྟ་བུ་ཞིག་ཆགས་གི་འདུག་དེ་ཡིན་ན་ཡང་ཆེ་ཟེ་ཆེ་བརྗོད་ངོ་མ་ཅང་གི་མིན་ཟེར་ད་དེ་འདྲས་སུ་རེད་བཞག་འདུག་དེ་འདྲས་བྱས་དུས་ཙམ་པ། འོ་ད་ངས་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན་ཁོང་རྣམ་པ་ཚོ་གི་གསུང་བའི་ནང་ལོགས་ལ་ཡང་ནོར་འཁྲུལ་ཡོད་པ་མི་སྲིད་པ་མ་རེད། ཞིབ་ཆ་མ་ཐོན་པ་ཡོད་མི་སྲིད་པ་མ་རེད། འོ་དེ་འདྲས་བྱས་དུས་ཙམ་པ་ཡང་ངས་བཤད་པ་དེ་ཚོ་ཁོང་རྣམ་པ་ཚོ་ལ་ཡོ་བསྲང་བྱེད་པའི་ཆེད་དུ་བྲིས་པ་ཡིན་ཟེར་གི་མེད་ལ། ཁོང་རྣམ་པ་ཚོ་འདི་ནོར་བཞག་འདུག་དེ་ངས་ཡོ་བསྲང་བྱས་པ་ཡིན་ཟེར་བ་དེ་འདྲས་ཡང་བྱེད་ཐུབ་གི་མེད། ཡིན་ན་ཡང་དེ་འདྲས་ཡོང་མི་སྲིད་པ་མ་རེད། སྲིད་མཐའ་ཙམ་ཞིག་ཡོད་རེད། འོ་དེ་འདྲས་བྱས་དུས་ཙམ་པ་འོ་ད་དེ་འདྲས་ཞིག་ག་རེ་ཁོང་གི་དྲི་བ་དེ་ད་མཐོ་རུ་འདྲ་ཟིག་སོང་གི། འོ་ད་དེ་འདྲས་ཅིག་ཞུ་ཡ་ཡིན། འོ་དེ་བྱས་དུས་ཙམ་པ་མི་རེ་རེ་གི་སྒྲ་ཡི་རྣམ་གཞག་རེ་རེ་བརྩམས་བཞག་པ་ཡིན་ན་སྒྲ་མི་འདྲ་བ་མི་འདྲ་བ་རྐྱང་རྐྱང་ཐོན་འགྲོ་གི་ཡོད་པའི་གི་གོ་བ་དེ་འདྲས་ལེན་ན་འགྲིག་གི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། སྒྲ་གཅིག་རེད། འགྲེལ་བཤད་རྒྱབ་སྟངས་མ་འདྲ་བ་རེད། འོ་དེ་ཞུ་ཡ་ཡིན། དེ་ནས་གོང་དུ་དྲ་གྲོགས་ཤེས་རབ་རལ་གྲི་ལགས་ཀྱིས་ད་བཀའ་སློབ་བཀའ་འདྲི་ཞིག་གནང་གི་ཡོད་ས་རེད། དེ་ན་ཡིན་ན་ཡང་ཁྱེད་ཀྱི་གསུང་བཤད་ཚང་མ་མགོ་མཇུག་ལྡོག་གི་བྱུང་། འདི་ནང་ལ་སླེབས་ཡོང་གི་འདུག་དེ་བྱས་དུས་ད་གཙོ་བོ་ཅིག་དྲི་བ་བཏང་གི་ཡོད་ན་དྲི་བ་ག་ཟིག་གང་ཟིག་བཏང་གི་ཡོད་ན་ད་ཅིག་གསལ་བོ་མེད་ནོ་ཟིག་འདྲ་ཟིག་ཆགས་ཡོང་གི་འདུག་སྤྱིར་བཏང་ཁྱེད་ཀྱི་དྲི་བ་ཁ་ཁ་ཞིག་ལ་ངས་ཁ་སང་ཞོར་དང་ཞོར་ལ་ལན་བརྒྱབ་བཞག་ཡོད་བསམ་གི་ཡོད། དེ་ཡིན་ན་ཡང་ད་དེ་རིང་ད་ལྟ་ཡང་དྲི་བ་ཅིག་བཀོད་གི་ཡོད་མདོག་ཁ་བོ་འདུག་དེ་ཡིན་ན་ཡང་མགོ་མི་འདུག་མཇུག་མི་འདུག་དེ་ང་ཡོད་ས་སླེབས་མི་འདུག་ད་ཁྱོད་ཡོད་ས་ལ་བརྡ་རྟགས་ཧ་ཅང་སྐྱོ་བོ་ཡིན་ས་རེད། དེ་བྱས་དུས་ད་ཚོ་ད་ཁྱེད་ཀྱི་དྲི་བ་ཁ་གསལ་བཏང་ཡོད་ན་དེ་ལ་སྣང་མེད་བཏང་མ་སོང་བཏང་སོང་མ་དགོངས་རོགས་གནང་ཟེར་ནས་ཞུ་རྒྱུ་ཡིན། ངས་ཡག་པོ་ཞིག་གོ་མ་སོང་། འོ་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་ནས་མུ་མཐུད་ནས་ད་རྣམ་པ་ཚོ་གིས་གསུང་གླེང་དང་བགྲོ་གླེང་གནང་རོགས་བྱེད་ལ། ལྷག་པར་དུ་རྣམ་པ་ཚོའི་ངག་ནས་འདོན་པའི་གི་སྒྲ་དེ་འདྲ་མི་འདྲ་མི་འདྲ་བ་ཡོད་པ་ཡིན་ན་ངེས་པར་དུ་ད་དོགས་སློང་ཞིག་གནང་རོགས་གནང་། ད་གོ་སྐབས་འདི་བརྒྱུད་ནས་ང་ལ་རག་ན་ད་བློ་སྐྱེད་ཆེན་པོ་ཞིག་ད་གོ་སྐབས་འདི་བརྒྱུད་ནས་ད་ད་ལན་གི་གོ་སྐབས་འདི་བརྒྱུད་ནས་རག་ཡག་གི་རེ་བ་ཆེན་པོ་ཞིག་འདུག་ཁ་སང་ངས་དྲ་གྲོགས་མཁས་དབང་ཨ་འཇིགས་ལགས་ལ་སྒེར་ཐོག་ནས་ཟེར་ན་ད་འདིའི་ཐོག་ནས་ཚོགས་ཐོག་ནས་རེ་སྐུལ་ཞིག་བརྒྱབ་པ་ཡིན། དེ་ཡིན་ན་ཡང་ཁོང་ཡང་ད་ལྟའི་སྐབས་སུ་ཐུགས་ཁག་གི་མེད་པ་འདྲ་ཕྱིར་མེད་པ་འདྲ་མ་གཏོགས་སྤྱིར་ན་ཁོང་གི་ངག་ནས་ད་ཐོན་པའི་སྒྲ་རེ་ཟུང་རེ་ཟུང་ཞིག་ངས་བཤད་པའི་སྒྲ་དང་མཐུན་གི་མི་འདུག་དངོས་སུ་གསུངས་ཡོང་དུས་ད་དེ་བརྡར་ཤ་བཅད་ནས་ཅིག་ཡིན་ཡིན་ས་མིན་མིན་ས་འཇོག་རྒྱུ་ཧ་ཅང་གལ་ཆེན་པོ་ཆགས་སོང་། དེ་བྱས་དུས་ཁོང་ལ་ཡིག་ངག་གཉིས་ཐོག་ནས་ཅིག་རེ་སྐུལ་ཟིག་བརྒྱབ་པ་ཡིན། དེ་ཕལ་ཆེར་ཁོང་ཐུགས་ཁག་གི་མེད་པ་འདྲ། འོ་ད་དེ་དང་དེ་འདྲ་བ་དེ་འདྲ་ཡོད་པ་ཡིན་ན་ལྷག་པར་ད་ལྟ་ངས་དེབ་དེ་འདྲའི་ཀློག་མྱོང་བ་ཆེ་ངས་བྲིས་དང་བྲིས་བཞག་པ་དེ་ཚོ་ནོར་དང་འདུག་གི་དགོངས་པ་ཡོད་པ་དེ་འདྲ་ཡོད་ན་ངེས་པར་དུ་འདིའི་ཐོག་ལ་ད་རྣམ་པ་ཚོ་ཅིག་དོགས་སློང་ཅིག་དང་ནི་བཀའ་སློབ་ལམ་སྟོན་ཅིག་ཡོང་བའི་རེ་བ་ཞུ་གི་ཡོད། འོ་ཐུགས་རྗེ་ཆེ། རྣམ་པ་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ད་ངས་དར་ཁ་ཁ་དོག་དང་འདི་རླུང་རྟ་ཡིག་བཞག་ཡོད་རྒྱུ་ངས་འདི་ནས་མར་ཅིག་བཤད་ཡོང་གི་ཡོད་ཟེར་རྒྱུ་བརྡ་ཙམ་ཞིག་ཡིན། ད་ལྟ་ང་འདི་ན་དྲ་ཐོག་འདི་ན་བསྡད་ཡོད་པ་དང་དྲ་གྲོགས་ཨམ་འཇིགས་ལགས་ཀྱི་གསུང་བཤད་ཚོར་བ་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་བ་ཡིན་པ་མ་ཟད། དེའི་ཐོག་ལ་ཅིག་མང་པོ་མང་པོ་ཟེར་ན་རེ་ཟུང་ད་མང་པོ་ལབ་ན་འགྲིག་རྒྱུ་རེད། ཕ་ལམ་དེ་དག་གི་རྒྱབ་ལོགས་ན་ཡང་མང་པོ་རེ་ཡོད་ཀྱི་རེད། དེ་བྱས་དུས་ཚང་མ་མང་པོ་ཟིག་གི་ལྟད་མོ་གཏོང་གི་ཡོད་པ་ཡིན་ཙང་ད་འདིའི་ཐོག་ལ་གསལ་བཤད་ཀྱི་ཚུལ་དུ་ཅུང་ཟད་ཙམ་ཞིག་ཞུ་འདོད་པ་ཚིག་རེ་ཟུང་ཅིག་ཞུ། ཁོང་ལྟ་བུ་ཅིག་ད་ཅིག་ཆ་ཐོག་ལ་འབྲུ་གཙང་བ་ཞིག་ད་ཤེས་ཀྱི་མ་རེད། ཡིན་ན་ཡང་ཅིག་ཞུ་འདོད་པ་བྱུང་སོང་། དེ་ལ་ཐོག་མ་ཁོ་རང་གི་གསུང་བཤད་ཀྱི་ནང་ལོགས་ལ་གལ་སྲིད་ང་རང་ཚོ་གཅིག་གྱུར་གྱི་ལས་ཀ་ཤུགས་བརྒྱབ་པ་ཡིན་ན་ཤུགས་བརྒྱབ་པ་དེ་གིས་བོད་ཀྱི་སྐད་ཡིག་ལ་སྲོག་གཅོད་པའི་ཉེན་ཁ་ཡོད་པ་རེད་གསུངས་སོང་། ཉེན་ཁ་ཡོད་ལུགས་ཡོད་སྟངས་དེ་ཅིག་གསུངས་ན་དེ་ཀྱང་དེ་ཡང་དེ་ལས་ཀྱང་ཇེ་གསལ་དུ་འགྱུར་རྒྱུ། ཁོང་གི་ཐུགས་འདོད་ལ་ཐུགས་ལ་གང་ཡོད་པ་དེ་ཡང་གསལ་བོ་ཞིག་ཆགས་ས་རེད་བསམ་བསམ་ཞིག་མ་གཏོགས། སྲོག་གཅོད་པའི་ཉེན་ཁ་ཡོད་པ་རེད་གསུངས་པ་ཙམ་ཞིག་གིས་སྲོག་གཅོད་ལུགས་གཅོད་སྟངས་དེ་ཡང་འདི་འདྲ་བྱས་ནས་གཅོད་ཐུབ་གཅོད་ཡོང་གི་རེད་གསུངས་ན། ད་ཅིག་བྱས་ན་གསུངས་ཚར་བ་ཡོད་མི་སྲིད་པ་ཡང་མ་རེད་དེ། ཡིན་ན་ཡང་ང་ལྟ་བུ་གི་ད་འདུར་བའི་སྐྱོན་བརྗོད་ས་རེད་ཨ་བདེན་གི་ཨ་བསམ་བསམ་ཞིག་བྱུང་མ་སོང་། དེ་ཅི་རིགས་ད་ཚོ་སྲོག་གཅོད་ལུགས་གཅོད་སྟངས་དེ་ཅིག་གསུངས་ན་དེ་ཡག་པོ་འདུག་ཟེར་ཐོག་དང་པོ་དེ་ཅིག་ཤོད་རྒྱུ་ཡིན། དེ་ནས་གཉིས་པ་དེ་ཀ་ཀ་ས་ག་རེ་ཟེར་ད་དབུས་ཁམས་གསུམ་གི་སྐད་རིགས་གཅིག་གྱུར་དགོས་གི་འདུག་ཟེར་ཡ་གི་དེ་གི་འབོད་སྒྲ་དེ་ཡིན་ན་ད་འབོད་ཚིག་རྙིང་བ་ཟིག་རེད། སྤྱི་ཚོགས་རྙིང་བའི་ཟེར་ན་ད་ཅིག་མཁས་དབང་ཚེ་ཏན་ཞབས་དྲུང་ལ་སོགས་པ་དེ་དག་གི་སྐབས་གི་ད་ལྟ་ནང་བཞིན་བརྡ་འཕྲིན་གི་དུས་རབས་ཆ་རྐྱེན་མེད་པའི་སྐབས་གི་དུས་རབས། བོད་མི་རིགས་གི་རྦད་དེ་ཁ་འཐོར་ཡ་འཐོར་དུ་འགྲོ་བའི་ཉེན་ཁ་ཆེན་པོ་ཡོད་པའི་དུས་སྐབས་ཤིག་ལ་དེ་ནས་མཁས་པ་རྣམ་པ་ཚོ་གི་ད་ཡང་དག་པའི་གསུང་སྐད་ཤོར་བ་ཟིག་རེད། ད་ལྟའི་ཆ་ལ་དེ་འདྲ་བའི་གི་གནས་བབ་དེ་བསྡད་ཡོད་ནི་མ་རེད་ཟེར་ནས་གསུངས་སོང་། བཀའ་མོལ་འདིའི་ཐོག་ལ་ངས་བསམ་ཚུལ་ཅིག་ཞུ་འདོད་སོང་སོང་། དེ་ཏག་ཏག་ཅིག་བསྡད་ཡོད་ན་མེད་ན་བསམ་བསམ་གི་ཚོར་སྣང་བྱུང་སོང་ཞུ་རྒྱུ་ཡིན། ག་རེ་རེད་ཟེར་བ་ཡིན་ན་ད་ལྟ་ང་ཚོ་ཁ་ཡོད་ལག་ཡོད་གི་ང་ཚོ་ད་མཐོང་དང་མཐོང་བཞིན་པའི་གི་གནས་ལུགས། ང་ཚོ་མདོ་དབུས་ཁམས་གསུམ་གི་བོད་ཆོལ་ཁ་གསུམ་གི་མཁས་པ་རྣམ་པ་མཁས་པའི་གི་ལྷན་ཚོགས་ཚོགས་འདུ་ཞིག་འཚོགས་པ་ཡིན་ན་ཡང་ཁ་སང་རང་ཉེ་ཆར་རང་བརྙན་ཁོ་རང་མཐོང་རྒྱུ་འདུག་མཐོང་བ་ཡིན། མཐོང་སོང་། གླེང་མཚམས་གཞན་པ་དེ་རིང་ན་འགྲོ་གི་འདུག་ཁོང་རྣམ་པ་ཚོས་གི་གསུང་བཤད་གནང་བའི་སྐབས་སུ། ད་བོད་དུ་སྐད་དུ་ཐབས་ཟད་དེ་བྱུང་བ་དེ་ནི་ཁོང་རྣམ་པ་ཚོ་གི་གསུང་གླེང་གི་ཁྱེད་ཚོ་གི་སྐད་ཡིག་དེ་རྒྱ་སྐད་ཀྱི་ཐོག་ནས་བཤད་ཀྱི་ཡོད་པ། ཡང་ན་རྒྱ་སྐད་བོད་སྐད་འདྲེས་མ་ཡི་ཐོག་ནས་བཤད་ཀྱི་ཡོད་པ། མ་མཐར་ཡང་དེ་འདྲ་ཞིག་བཤད་ཀྱི་ཡོད་པ་དེ་ང་ཚོ་བོད་ལ་སྤྱིར་སྐད་ཞིག་མེད་པ་ལ་བརྟེན་ནས་བྱུང་བ་རེད། ད་ལྟའི་ཆ་ལ་ང་ཚོ་བོད་ལ་སྤྱིར་སྐད་ཞིག་ཡོད་དགོས་ཀྱི་འདུག་སྙམ་པའི་ཀུན་སློང་དེ་མི་མང་པོ་ཞིག་གི་སེམས་ལ་ཡོད་པ་དེ་གི་མ་གཏོགས་ང་ཚོ་སྔར་འཛུགས་ནས་བོད་ཆོལ་ཁ་གསུམ་པོ་ཁ་འཐོར་ཡ་འཐོར་ཕྱིན་ཟིན་པ་རེད། ང་ཚོ་ལ་སྟབས་ཡག་ནས། ང་ཚོ་ལ་སྟབས་ཡག་ནས་ཀུན་སློང་དེ་འདྲ་ཞིག་ཡོད་པ་ཡིན་ཙང་དེའི་གི་བཀའ་དྲིན་གྱིས་སྤྱིར་སྐད་ལ་མེད་པ་དེ་སྤྱིར་སྐད་ཡོང་ཐབས་བལྟས་ནས། དཔེར་ན་ང་ཚོའི་ཕ་ཡུལ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ཅི་ནས་དབུས་སྐྱ་བོ་ལྷ་ས་གཉིས་ཀྱི་མཐོང་མྱོང་ནི་མ་རེད། ཡིན་ན་ཡང་ཅིག་ལྷ་སའི་སྐད་འདྲ་བོ་ཅིག་བཤད་ཨེ་ཤེས་དེ་ཨེ་གོ་དེ་ཐུར་གི་ཡ་གི་འདུག་རྒྱུ་འདི་འདི་འདྲའི་གི་མི་ཐམས་ཅད་ཀྱི་མང་ཚོགས་དཀྱུས་མ་གི་ནང་ལོགས་ལ་སེམས་ཀྱི་ནང་ལོགས་ལ་ཚོར་བ་ཅིག་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ང་ཚོ་བོད་དེ་གཅིག་པ་ཡིན། ང་ཚོ་ཤ་རུས་གདུང་རྒྱུད་གཅིག་ལས་མཆེད་པ་ཡིན། བྲག་སྲིན་མོ་འོ་གི་བུ་རྒྱུད་གཅིག་པ་ཡིན་བསམ་པའི་འདུ་ཤེས་ཅིག་ཡོད་པ་དེ་ལ་བརྟེན་ནས་དེའི་བཀའ་དྲིན་གྱིས་ང་ཚོ་ད་གཅིག་ཏུ་གནས་བསྡད་ཡོད་པ། གཅིག་ཏུ་གནས་བསྡད་ཡོད་པ་ཡིན་ཙང་དེའི་གི་སྐད་དེ་ཡང་གཅིག་གྱུར་ཡོང་དགོས་ཀྱི་ཡོད་པ། རྒྱལ་ཁབ་གཞན་དང་ལུང་པ་གཞན་དང་མི་རིགས་གཞན་དང་གཞན་ལ་གཅིག་གྱུར་ཡོད་པ་བཞིན་དུ་ང་ཚོ་ཡང་ཡོང་དགོས་ཀྱི་ཡོད་པ་མེད་ན་ཉེན་ཁ་འདི་དང་འདི་འཕྲད་ཀྱི་ཡོད་པ། མ་འོངས་པ་ལ་ཡང་འབྱུང་འགྱུར་ལ་ཡང་འདི་དང་འདི་འཕྲད་སྲིད་པའི་གི་གནད་དོན་མང་པོ་ཞིག་མཐོང་ནས་སྐད་མང་པོ་ཞིག་རྒྱག་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཉེ་ཆར་རང་ད་ལྟའི་སྐབས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡོང་བསྡད་པ་ཞིག་ག་རེ་ཡོད་རེད་ཟེར་བ་ཡིན་ན། པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་རེད། དེ་དང་དེ་དག་གི་ནང་ལོགས་ལ་དབུས་གཙང་གི་མཁས་པ་ཞིག་བྱོན་པ་ཡིན་ན་དེ་ལ་དེའི་གི་འཆད་ཁྲིད་ལ་ཉན་ཁ་འགྲོ་མཁན་དེ་གཙོ་བོ་དབུས་གཙང་གི་མི་མང་དབུས་གཙང་ནས་ཡོང་ཕེབས་པའི་སློབ་ཕྲུག་རྣམ་པ་མ་གཏོགས། དེ་ནས་ད་མདོ་ཁམས་གཉིས་ལས་བྱུང་བའི་ལྷག་པར་དུ་ཨ་མདོ་ཕྱོགས་ནས་ཡོང་བའི་སློབ་མ་དེ་ཚོ་ཕེབས་མཁན་ཉུང་ཉུང་རེད་ཟེར་ནས་ད་ལྟ་རང་བྱས་ནས་གསལ་བོ་གསལ་རྐྱང་བྱས་ནས་བཤད་གི་འདུག་ད་ག་ནང་བཞིན་དུ་ཨ་མདོ་གི་སྐད་ད་སྨྲ་བའི་གི་ཡང་དེ་འདྲའི་དགེ་རྒན་ཆེན་མོ་དེ་འདྲའི་གི་སློབ་ཁྲིད་བྱེད་པའི་སྐབས་སུ་དེ་ལ་ཞུགས་མཁན་ཡང་དབུས་ཁམས་གཉིས་ཀྱི་ནང་ལོགས་ནས་སློབ་མ་ད་མཐོ་རིམ་སློབ་གྲྭ་དེ་ཚོ་ཡང་དེ་ལ་འཛིན་གྲྭ་ལ་ཞུགས་ཀྱི་མེད་པ་དེ་འདྲའི་གི་གནད་དོན་ཞིག་ཡོང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཁ་སང་དེ་རིང་ཉེ་ཆར་དང་ཚ་བོ་ཚ་རྐྱང་འགྲོ་དང་འགྲོ་བཞིན་པའི་གནད་དོན་ཞིག་ཆགས་བསྡད་འདུག་དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་བོད་སྐད་གཅིག་གྱུར་ཡོད་དགོས་ཀྱི་ཡོད་པའི་གི་ཚ་རླབས་དེ་ཚོར་སྣང་ཚ་བོ་དེ་སྔར་གི་ཚོར་སྣང་ཞིག་མ་གཏོགས་ད་ལྟའི་གི་སྐབས་སུ་མེད་ཟིན་པ་ཡལ་ཟིན་པ་འཇའ་ལྟ་བུ་ཞིག་ཡིན་པ་དེ་མི་དགོས་ཞིག་ཡིན་པ་དེ་རྩ་བ་ཉིད་ནས་ཆགས་ཡོད་ས་མ་རེད། ད་ང་ཡིན་ན་དེ་འདྲའི་བསམ་གི་འདུག་ང་དེ་ནས་གཅིག་རེད། ཕྱོགས་གཞན་པ་གཅིག་ནས། ཕྱོགས་གཞན་པ་གཅིག་ནས་བོད་སྐད་གཅིག་གྱུར་ཟེར་བ་དེ་གི་ང་རང་གི་ད་སེམས་ཀྱི་རྟོག་ཚོགས་ལ་འཆར་སྣང་ལ་ཁྱེད་རང་གི་གོ་བ་ལེན་སྟངས་དེའི་ཐོག་ནས་ཡང་ད་ཅུང་ཙམ་ཞིག་ཆུ་ཚོད་གི་རུ་ཚིག་གི་སྡེབ་སྦྱོར་ཞིག་བརྗེ་བོ་རྒྱག་དགོས་རྒྱུ་ཟིག་ཡོད་ས་རེད་བསམ་གི། དེ་གང་ཡིན་ཟེར་ན་ང་ཚོ་བོད་སྐད་གཅིག་གྱུར་དགོས་གི་འདུག་ཟེར་ཡོང་དུས་གི་ང་ཚོ་གང་ཡང་རུང་བ་ཅིག་ལ་ཕྱོགས་རིས་པ་བྱས་ནས་ཕྱོགས་འཐེན་བྱས་ནས་ཡང་ན་ལྷ་སའི་སྐད་ཡང་ན་ཁམས་པའི་སྐད་ཡང་ན་དབུས་གཙང་གི་སྐད་ཟེར་བ་ཞིག་ལ་གཏན་འཁེལ་བྱེད་དགོས་གི་འདུག་ཟེར་གི་ཡོད་མ་རེད། དེ་ཟེར་གི་ཡོད་མ་རེད་ལ་དེ་ལས་ཀྱང་། དེ་ལས་ཀྱང་བོད་སྐད་གཅིག་གྱུར་ཡོང་བའི་སྐབས་སུ་རང་རང་སོ་སོ་གི་ཡུལ་སྐད་ངག་ལ་ཡོད་པའི་རང་རང་སོ་སོའི་ཡུལ་སྐད་དེ་རང་རང་སོ་སོའི་ཡུལ་ན་བཤད་ཆོག་གི་མ་རེད། དེ་ལས་ཀྱང་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། དེ་འདྲའི་ཅིག་ཁ་ཙམ་ཞིག་ཟུར་ཙམ་ཞིག་ཡང་ལང་གི་ཡོད་མ་རེད། ད་བོད་སྐད་གཅིག་གྱུར་དགོས་གི་འདུག་ཟེར་མཁན་སྤྱིར་ན་ད་ང་ཡིན་ན་ངེས་མ་དེ་འདྲའི་བསམ་བློ་འཁོར་མྱོང་གི་ཡོད་རེད། ང་ཡིན་ན་ད་བོད་སྐད་གཅིག་གྱུར་དགོས་གི་རེད་ཟེར་མཁན་གི་ནང་ལ་བགྲངས་ན་འགྲིག་གི་ཡོད་རེད། ད་ཅི་དེ་ཙམ་པ་གཞན་དང་གཞན་མི་ཤེས་དོན་ནི་ང་འདྲ་བོ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་བསམ་བློ་འཁོར་མྱོང་མེད་ལ། མ་འོངས་པ་ཡང་འཁོར་གི་མ་རེད། ད་ལྟའི་ཆ་ལ་ཡང་འཁོར་གི་མེད། དེ་འདྲའི་ཞིག་དུས་ཙམ་པ་ངས་བོད་སྐད་གཅིག་གྱུར་ཟེར་བ་དེ་ག་འདྲ་ཞིག་ལ་གོ་གི་འདུག་ཟེར་དུས་ཙམ་པ་ད་ལྟའི་ཆ་ལ་སྤྱིར་བཏང་བྱས་ན་བཤད་ཚུལ་མི་ཐུབ་པ་ཞིག་རེད། གཅིག་བལྟས་ན་གཅིག་ཐང་ན་ལྷ་སའི་སྐད་འདི་རེད་འགྱོ་ན་ཐང་། གཅིག་ཐང་ན་ཁྱེད་རང་གི་བཤད་པ་ནང་བཞིན་ལ་སྦྲག་སྐད་ཟིག་རེད་འགྱོ་ན་ཐང་། གཅིག་བྱས་ན་ད་ཨ་མདོ་སྐད་དང་གཅིག་ཁམས་པའི་སྐད་དེ་ཚོ་ཡང་རེད་འགྱོ་མི་སྲིད་པ་མ་རེད། དེ་ཡིན་ན་དེ་ཁག་ཙམ་ཡིན་སྲིད་གི་རེད། རེ་བ་གཅིག་བརྒྱབ་པ་དེ་མདོ་དབུས་ཁམས་གསུམ་གང་ཡང་གི་ཡང་སྐད་མ་ཡིན་པ། ཡང་ན་མདོ་དབུས་ཁམས་གསུམ་གསུམ་ཆ་གི་སྐད་ཡིན་པས། ད་ཡང་ན་བཤད་སྟངས་གཞན་པ་ཞིག་གི་དེ་ན་ཁྱེད་རང་གི་གསུང་གི་ཡོད་པ་དེ་འདྲའི་སྒྲ་སྐད་དང་འདྲེས་མ་དེ་འདྲའི་ཧྲ་མ་ཧྲེ་ཅིག་གི་སྐད་ཟིག་ལམ་ནས་ངོ་གཞན་པ་ཞིག་གི་ད་མིང་དེ་འདྲའི་བཏགས་ན་འགྲིག་མདོག་ཁ་བོ་རེད། གང་ལྟར་ཕྱོགས་གཞན་པ་ཞིག་ནས་དེ་ཡིན་ན་མདོ་དབུས་ཁམས་གསུམ་གང་གི་ཡང་སྐད་མ་ཡིན་པའི་བཙོ་སྦྱང་ལེགས་པར་བྱས་པའི་སྐད་ཅིག་མཁས་དབང་དུས་འཁོར་ཚང་གིས་ཡང་དེ་འདྲའི་ཅིག་གསུངས་ཡོད་རེད་ལ། ངས་ཡང་དེ་འདྲའི་ཅིག་རེ་བ་རྒྱག་གི་ཡོད། དེ་འདྲའི་ཞིག་རེ་བ་བརྒྱབ་པ་ལ་རེ་བ་དེ་རྒྱུན་ནས་སྟོང་བ་སྟོང་རྐྱང་མུན་ནག་ནང་ལ་ལག་སྙོབ་ལྟ་བུ་ཞིག་ཡང་ངའི་བསམ་བློ་ནང་ལོགས་ལ་དེ་ནས་འཆར་གི་མི་འདུག་གང་ཡིན་ཟེར་བ་ཡིན་ན། དེ་འདྲའི་ཡོད་པའི་གི་རྒྱལ་ཁབ་དཔེ་མཚོན། ད་ལྟ་གསོན་པོ་གསོན་པོ་ཚ་བོ་ཚ་བོ་འདི་ཐོག་ན་མཐོང་དང་མཐོང་བཞིན་པ་འགྲོ་དང་འགྲོ་བཞིན་པ་རེད། དཔེར་ན་རྒྱ་གར་གི་སྐད་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཧིན་དི་གི་སྐད་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཧིན་དི་གི་སྐད་འདི་ད་སྤྱིར་བཏང་ལྡི་ལི་གི་ཕྱོགས་ལྟར་གི་ད་ཕལ་ཆེར་ད་རང་གི་མ་སྐད་ངོ་མ་བོ་ད། མ་རེད་ལབ་ན་མི་འགྲིག་པ་མེད་པ་ཞིག་རེད་མ་གཏོགས། དེ་ལས་གཞན་པའི་གི་ཧིན་དི་གི་སྐད་དེ་ཧ་ཅང་ཟུར་ཆག་པ་དེ་འདྲའི་གི་ཡིན་རྒྱུ། ཧིན་དི་གི་སྐད་སྨྲ་བའི་རྒྱལ་ཁབ་ཟེར་དེ་མངའ་སྡེ་ཟེར་ཀྱང་མངའ་སྡེ་ལྔ་དྲུག་ཟིག་བགྲང་རྒྱུ་ཡོད་ནི་རེད། ཟེར་གྱི་འདྲ། ཧི་མ་ཅལ་ཟེར་གྱི་འདྲ། ཡུ་པི་ཟེར་གྱི་འདྲ། དེ་མོ་ཟིག་ཡོད་ནི་རེད། དེ་ནི་ཡིན་ན་ཡང་དེ་དག་གི་ནང་ལོགས་ལ་དེ་དག་མངའ་སྡེ་སོ་སོ་རང་རང་སོ་སོའི་ནང་ཁུལ་ན་བཤད་པའི་ཧིན་དི་དེ་ཧ་ལམ་གཅིག་གིས་གཅིག་ལ་གོ་བརྡ་འཕྲོད་དམ་མི་འཕྲོད་སྙམ་པའི་གི་དེ་འདྲའི་གི་གནས་ཚུལ་ཟིག་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་ནི་རེད། དཔེར་ན་གུ་ཇི་ར་ཏི་གི་ནང་གི་ཁོ་རང་ཚོས་ཧིན་དི་བཤད་གི་ཡོད། ཁོ་རང་ཚོས་བཤད་བཞིན་པའི་གི་ད་མ་སྐད་དེ་ཨ་ནི་ད་རྒྱ་གར་སྤྱི་གི་སྤྱི་སྐད་དེ་མ་ཤེས་པའི་ཐོག་ནས་ཁོ་རང་ཚོས་བཤད་བཞིན་པའི་མ་སྐད་དེ་ཡུ་པི་གི་ནང་ལ་སོང་བ་ཡིན་ན། དེ་ནས་ཕྱི་ལོགས་ལ་འགྲོ་མ་མྱོང་མཁན་གི་ཡུ་པི་གི་མི་ཞིག་གིས་ཧ་ལམ་གོ་བརྡ་འཕྲོད་དཀའ་ཙམ་ཡིན་གྱི་རེད། ད་ཅིག་ད་ང་ཚོ་གི་ད་ད་ལྟའི་གི་ཨ་མདོ་ཡུལ་ནས་ཕྱི་ལོགས་ལ་རྩ་བ་ཉིད་ནས་འགྲོ་མ་མྱོང་མཁན་ཞིག་ལྷ་ས་ལ་སླེབས་སོང་བ་ལས་དྲག་ཞིག་ཨེ་ཡིན་ན་མིན་ན། ད་དེ་འདྲ་ཞིག་གནས་སྟངས་དེ་འདྲ་ཞིག་རེད། ཡིན་པ་ཡིན་ན་ཡང་ཁོང་ཚོས་གཅིག་ཤེས་ཀྱི་ཡོད་རེད། ཁོང་ཚོས་ག་རེ་ཤེས་ཀྱི་ཡོད་རེད་ལབ་དུས་ཙམ་པ་ཁོང་ཚོས་སྤྱི་སྐད་ཅིག་ཤེས་ཀྱི་ཡོད་རེད། ཁོང་ཚོས་ཧིན་དི་ཟེར་བ་ཅིག་ཤེས་ཀྱི་ཡོད་རེད། ཁོང་ཚོས་འདི་ཧིན་དི་གི་སྐད་རེད། ཡང་ན་འདི་སྤྱི་སྐད་རེད་ཟེར་ཡ་ཅིག་སྒྲ་གདངས་གཅིག་དང་། འདི་ང་རང་ཚོ་ཁ་ནས་གོ་ཁ་ནས་ལབ་རྒྱུ་རེད་ཟེར་བའི་སྒྲ་གདངས་གཅིག་ཐ་སྙད་རེ་རེ་ལ་ད་ཧ་ལམ་ཧ་ལམ་དེ་འདྲ་བཤད་ན་ད་འུར་ཆགས་ཀྱི་ཡོད་མེད་མི་ཤེས། ད་ནི་གང་ལྟར་བརྒྱ་ཆ་མང་ཤོས་དེ་ཐ་སྙད་རེ་རེ་ལ་སྒྲ་གདངས་གཉིས་རེའམ་གསུམ་རེ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་རྒྱ་གར་ལ་སྤྱི་སྐད་ཟིག་ཡོད་བསྡད་པ། རྒྱ་གར་གྱི་སྤྱི་སྐད་ག་རེ་རེད་ལབ་པ་ཡིན་ན་ཧིན་དི་གི་སྐད་འདི་རེད་ཟེར་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ། སྤྱི་སྐད་ཟེར་བ་དེ་ག་འདྲ་ཞིག་ལ་གོ་གི་ཡོད་རེད་ལབ་དུས་ཙམ་པ། སྤྱི་སྐད་ཡིན་ཟེར་སྤྱི་སྐད་གཏན་འབེབས་བྱེད་ཀྱི་ཡོད་ཟེར་ཀྱང་ལུང་པ་གཅིག་ལ་ཧར་གཉིས་ནས་གཅིག་ལ་ཕྱོགས་སྐུལ་སློང་གི་རང་བཞིན་བྱས་ནས་འགྲོ་རྒྱུ་མ་ཡིན་པར། སྤྱི་སྐད་འདི་སྤྱི་སྐད་ཀྱི་སྒྲ་གདངས་རེད་ཟེར་བ་ཞིག་གང་ཟག་རང་རང་སོ་སོའི་ཀླད་པའི་ནང་ལ་འཆར་རྒྱུ་ཡོད་པ་ཞིག་བྱུང་སོང་ན། དེའི་ཉིན་མོ་ནས་སྤྱི་སྐད་ཟེར་བ་དེ་གྲུབ་ཟིན་པ་རེད་ཟེར་ངས་དེ་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད། བསྐྱར་དུ་ཅིག་ཞུས་པ་ཡིན་ན། སྤྱི་སྐད་ཟེར་བ་དེ་ལ། དཔེར་ན་བུམ་པ་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། བུམ་པ་དེ་ལ་སྒྲ་གདངས་ཀློག་སྟངས་མི་འདྲ་བ་གཉིས་ཡོད་པ་ཆ་བཞག་ད་སྤྱིར་བཏང་བྱས་ན་བོད་ཆོལ་ཁ་ཁྱོན་ཡོངས་ཀྱི་ནང་ལོགས་ན་ད་ཀློག་སྟངས་མི་འདྲ་བ་100་ཐམ་པ་ཡོད་པ་ཆ་བཞག་ད་བུམ་པ་ཞེས་པའི་ཐ་སྙད་འདི་ལ། དེ་ཡོད་པའི་ནང་ལོགས་ནས་ད་དཔེར་ན་ས་ཁུལ་གཅིག་གི་མི་དེ་གི་རང་གི་རང་གི་ས་ཁུལ་གི་ལ་འདོན་པའི་གི་སྒྲ་དེ་དང་། དེ་ནས་སྤྱི་སྐད་ལ་འགྲོ་བའི་སྒྲ་གདངས་གཅིག་སྒྲ་གདངས་གཉིས་ཤེས་དགོས་ཀྱི་ཡོད་རེད། དེ་ཡང་དཀའ་མོ་ཟིག་ཅང་ཡིན་གྱི་ཡོད་མ་རེད། དཔེར་ན་ད་ལྟའི་གི་སྐབས་ཀྱི་ད་ཧིན་དི་གི་སྐད་བཞིན་ཇི་བཞིན་ནོ་ཟེར་བ་དེ་རེད། དེ་འདྲ་བྱེད་དུས་ཙམ་པ་དེ་འདྲ་བའི་གི་མི་ཚང་མ་གི་འདི་སྤྱི་སྐད་གི་སྒྲ་རེད་ཟེར་བ་ཟིག་འདི་ང་ཚོ་ད་ས་ཕྱོགས་གི་སྐད་རེད་ཟེར་བ་དེ་འདྲའི་གི་སྒྲ་གདངས་མི་འདྲ་བ་གཉིས་ནམ་ཞིག་ངོ་འཕྲོད་སོང་ན། དེ་བཞིན་དུ་ད་སྡེབ་སྦྱོར་དེ་ཧ་ལམ་ཧ་ལམ་གཅིག་པ་ཆགས་ཀྱི་རེད་བསམ་གི་འདུག་དེ་ཡིན་ན་ཡང་ད་སྡེབ་སྦྱོར་མི་འདྲ་བ་གལ་སྲིད་བྱུང་བ་ཡིན་ན། ད་ཅིག་ཇ་དག་ཕུན་སུམ་ཚོགས་པའི་སྡེབ་སྦྱོར་དེ་འདྲ་ཡོད་པ་ཡིན་ན། སྡེབ་སྦྱོར་མི་འདྲ་བ་གཉིས་དེ་འདྲ་བྱུང་བ་ཡིན་སོང་བྱུང་སོང་བའི་ཉིན་མོ་དེ་བློ་ཡུལ་ལ་འཆར་ཟིན་པའི་ཉིན་མོ་ནས་བོད་ལ་སྤྱི་སྐད་བྱུང་ཟིན་པ་རེད། བོད་ལ་སྤྱི་སྐད་བྱུང་བའི་ཚད་དེ་དེ་འདྲ་ཞིག་ལ་འཇོག་དགོས་པ་རེད་མ་གཏོགས། བོད་ལ་སྤྱི་སྐད་འདི་བོད་ཀྱི་སྤྱི་སྐད་ཡིན་ཟེར་བྱུང་བ་དེ་ནས་སྤྱི་སྐད་དེ་གཅིག་པོ་སྦྱངས་ནས་གཞན་པ་རང་རང་སོ་སོའི་ཡུལ་སྐད་དེ་ཚོ་ཚང་མ་བརྗེད་གི་འཇུག་རྒྱུའམ་བཤད་ཁ་འཇོག་མི་འཇོག་རྒྱུའམ་དེ་ལ་སོགས་པ་དེ་རིགས་དེ་རྩ་བ་ཉིད་ནས་བཤད་གི་ཡོད་ནི་མ་རེད། བཤད་གི་ཡང་མེད། སེམས་ལ་ཡང་འཆར་གི་མེད། དེ་ནས་བཤད་རྒྱུ་མེད་པ་ཡང་ཧ་གོ་གི་ཡོད། དེ་དག་ཤེས་པ་ལ་བརྟེན་ནས་དེ་དག་གི་ནང་ལོགས་ལ་ཡོད་པའི་རིན་ཐང་མང་བོ་ཞིག་ཡོད་པ་ཡང་ངོས་ཟིན་གི་ཡོད། དཔེར་ན་ནགས་ཚང་ཞི་ལུའི་སྐྱིད་སྡུག་ལྟ་བུ་རེད། འོ་ད་དེ་འདྲའི་བྱེད་དུས་ཙམ་པ་ད་ག་རེ་འདྲ་བྱས་སོང་། ད་འུ་ཐུག་འུ་ཚོགས་མང་བོ་ཞིག་བཤད་ད་བཤད་སོང་སྟེ། འོ་མདོར་བསྡུས་ན་ཁྱེད་ཀྱི་ད་ངའི་ལྟ་སྟངས་ད་ཡང་གཅིག་བྱས་ན་ནོར་ཡིན་སྲིད་ཀྱི་རེད་དེ། ཡིན་ན་ཡང་ཁྱེད་ཀྱི་སྤྱི་སྐད་ང་ཚོ་སྐད་རྒྱབ་བསྡད་བཞིན་པའི་སྐད་རྒྱག་བཞིན་པའི་སྤྱི་སྐད་དགོས་སྤྱི་སྐད་དགོས་ཟེར་བསྡད་པ་དེ་གི་ལ་ཕྱོགས་གཅིག་ནས་གོ་དོན་གྱི་ཐོག་ནས་ཡང་ཅུང་ཙམ་ཞིག་མ་འགྲིག་པ་ཞིག་ཡོད་པ་དང་། ཕྱོགས་གཞན་པ་གཅིག་ནས་ད་ལྟ་གི་ཉེ་བར་ཁ་ཚ་བའི་ཁ་ཚ་དགོས་གཏུག་གི་རང་བཞིན་དེ་ཡང་ཁྱེད་ཀྱི་ད་ཅིག་ཡར་མར་བཀའ་འདྲི་མ་གནང་བ་ཟེར་ན་འདྲ། ད་རྒྱུས་ལོན་མ་བྱས་པ་དེ་ནི་པེ་ཅིང་མི་རིགས་སློབ་གྲྭ་ཆེན་པོའི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད། བོད་མི་རིགས་ཀྱི་ཆོལ་ཁ་གསུམ་པོའི་ཚོགས་འདུ་དེ་འདྲའི་ཚོགས་པའི་སྐབས་སུ་ག་རེ་བྱེད་ཀྱི་ཡོད། དེ་ཚོའི་སྐོར་ཡང་དེ་ཙམ་ཞིག་རྒྱུས་ལོན་མ་བྱས་པ། ཡང་ན་ཚོར་སྣང་པོ་ལྷག་པའི་ཚོར་སྣང་ཞིག་ང་ལ་བྱུང་སོང་ཟེར་ནས་ཞུ་རྒྱུ་ཡིན། འོ་ད་དེ་འདྲའི་འདྲ་ཞིག་མ་གཏོགས་ཞུ་ཡ་མི་འདུག་ད་མང་དྲགས་ན་ཆོ་མི་འདུག་ ངག་ཐོག་ནས་སྐད་ཆ་ཤོད། ཡི་གེ་བསྐུར་གི་མ་འདུག་ཨ་རོ། ཡི་གེ་མི་རིག་གི། སྙིག་ལག་བཏང་གི་ཡ། གནོད་པ་ཡོད་གི། ཡི་གེ་བསྐུར་ན་གནོད་པ་ཆེ་གི། ཡི་གེ་བྲིས་ན་འདོད་ན་སུམ་རྟགས་སྦྱོང་བ་ད་བ་གི་དཔེ་ཆ་སྟེ། འདི་ནང་ངག་ཐོག་ནས་བསྐུར། ཡི་གེ་བསྐུར་གི་བསྡད་ན་རང་རེད། ཨོ། དེ་ནས་ཡང་བསྐྱར་ལྷ་རིག་གླིང་ག་ནང་གི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ། ད་གོང་ནས་རང་གི་དང་མ་ཟིག་འདི། ད་གི་ཨ་མཆོད།